ཇམ་ཇུ་ད་ལྟ་འདི་གཅིག་ང་ར་འདི་ཕྱེད་ཀ་པར་ཡིན་པ། འདི་བ་བོ་དུ་ལྷག་སོང་། ད་འདི་གཅིག་དྲ། ད་དེ་ང་ཚོ་དེ་སྒང་ལ་སླེབས་ཡིན། ད་ནང་ཨེ་འདོད་དེ། ནང་ཨོ་ཤི་སྣ་ཚོགས་རེད་ད། གཞན་པ་དེ་ཚོ་ནང་ད་དེ་སི་མེན་ཡོད་ཡག་གྲས་རེད་ད། ཚང་མ་ཁྲག་ཁྲག་ཡོད་རེད་ད། མོག་མོག་ཞེ་མོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to our YouTube channel. ཆེ་ནལ་མིང་ད་ཚང་མ་མཁྱེན་གསལ་པ་རེད། ད་མ་ལག་ཆེན་ཡ། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་རྒྱབ་སྐྱོར་ཧང་སང་གནང་གི་འདུག་དཔེ་ཡག་པོ་རྒྱབ་སྐྱོར་གནང་གི་འདུག་ཨ་ནི་དེང་སང་ང་ཚོ་གི་ཀོན་ཊེན་ཊི་ད་ཉིན་མོ་མ་ཆགས་བཞིན་བཟོས་བཟོས་བཟོས་བྱེད་བཟོས་བཟོས་བྱེད་ཡོད་ཨ། འོན་ཀྱང་ཁྱེད་རང་ཚོ་མི་ལྟ་ངེས་པས་ང་ཚོ་ལ་ཡག་པོ་རྒྱབ་སྐྱོར་ཡག་པོ་ལྟ་ཤག་མི་མང་པོ་ལྟ་ཤག་འོན་ཏེ་ལ། སྙིང་ཐག་པ་ནས་ང་རང་ཚབ་ཞུས་ཏེ་ཚང་མ་ནས་ཡ། འདི་ལ་ཐུགས་རྗེ་ཆེ་ལབ་ཡིན། ད་དམིགས་བསལ་ང་ད་རིང་ག་རེ་འདྲ་བོ་ཅིག་འགྲེལ་བཤད་རྒྱག་དགོས་བསམ་སོང་ན་ཡ། ང་རང་གི་ད་ད་ལྟ་སྙིང་རྗེ་ང་རང་གི་སབ་སི་ཀ་རའི་བར་ཡོད་ན་མེད་ན་ང་རང་གི་ཨ་ཅག་ཅིག་ཡོད་སུད་སི་ནས་མོ་རང་ཡ། མོ་མིང་ལ་ཨ་ཅག་བསྟན་འཛིན་རྣམ་གྲོལ་ལགས་རེད། ནི་མིང་ལ་འོ་ར་ཡང་། བསྟན་འཛིན་རྣམ་གྲོལ་ལགས་རེད། མོ་ཡི་ཁ་ཚིག་སྙིང་རྗེ། སྤུ་གུ་གཉིས་ཀྱི་སྐྱེས་སྐར་ལ། ག་རེ་དེ་བྱེད་རོགས་བྱེད་ད་ཨ་ནི་འགྲོ་སོང་ག་ཚོད་འགྲོ་འདུག་ཚང་མ་ཨ་ཅག་བསྐུར་དགོས་ལ་ཟེར་ཡ། མིན། ཁྱོན་བསྡོམས་མོ་གིས་ང་ལ་50000་དང་སྒོར་མོ་700་བསྐུར། 50000་དང་སྒོར་མོ་700་ནས་ཨ་ནི་འགྲོ་སོང་པུར་ཚང་མ་ཕུད་ནས་ཡ། ང་ལ་15000་རྔན་པ་བསྐུར་ཡོད་ལ་ཟེར། ཨ་ཅག་ཡ་15000་ང་ལ་རྔན་པ་བསྐུར་ཡོད་ལ་ཟེར། ཨ་ནི་ཨ་ཅག་ལ་ང་རང་ཐུག་ནས་རྫུན་མ་བཤད་མི་དངོས་གནས་ལ་སྙིང་ཐག་པ་ཐུགས་རྗེ་ཆེ་ལབ་ར། དམིགས་བསལ་ང་འགྲོ་ན་ང་ག་རེ་དགའ་ས་ན་ཡ། ང་ཚོའི་གི་ད་དགོན་པ་སྐུ་ཞབས་འགྲོ་ལ་བཏང་ན། ཁོང་ཚོ་དགའ་ར་ཁོང་ཚོ་ཡོད་ཐག་རིང་པོ་ནས་རེད། ཨ་འགྲོ་ཕྱིན་འོ་དེ་ཡག་པོ་བྱུང་སོང་། ང་ཚོའི་སྐུ་ཞབས་ལ་བཏང་ཨ་ནི་རྒན་གོག་དེ་ཚོ་ལ་ཁ་ལག་བཏང་བྱས་ནས་ཡ། ང་འོ་དེ་ང་རང་སེམས་པ་ཡོད་ད་ལྟ་ཡོད་དགའ་དེ་ཤ་ཡ། ང་རང་པེ་ཤ་བཏང་ཡིན་ད་ཨ་ཅག་རེད་སྙིང་རྗེ་ད་ང་རང་ཡ་མ་ཏིས། ག་རེ་འགྲོ་ཡ་འགྲོ་ད་ཨེ་འགྲོ་ཞིག་མེད་རེད་ཡ། དམིགས་བསལ་གཞན་པ་ག་འོ་བྱས་མ་འོ་དེ་ང་སེམས་པ་ཡོད་དགའ་ཟེར། ཨ་ཅག་ད་དགའ་ད་དགའ། ང་རང་ཡིན་རྗེས་དགའ་སོང་ཡ། དངོས་གནས་ནས་དེང་སང་། ག་ལ་ན། ཨ་ནི་ད་ག་ལ་འོ་བསམ་ས། ཨ་ནི་འདི་རེད། 15000་ཨ་ཅག་ང་ལ་རྔན་པ་ཟེར་སྤྲད་ས། ཨ་ནི་ཁ་སང་ཏ་རིག་6་ཉིན་མོ་དེ་ལ་བུ་མོ་བར་ཌེ་རེད་ཡ། ཏ་རིག་7་ཉིན་མོ་ལ་ཨ་ཅག་མོ་རང་གི་སྐྱེས་སྐར་རེད། ཏ་རིག་7་ཉིན་མོ་དེ་ལ་ཨ་ཅག་སྐྱེས་སྐར་ཡིན་པ་སོང་ཙང་ཨ་ཅག་ང་ལ་15000་རྔན་པ་ཟེར་བསྐུར་ཟེར། འོན་ཏེ་ནས་15000་ལ་ནི་ཡ་སྙིང་རྗེ་ཨ་ཅག་ང་རང་འདི་གཉིས་ང་རང་གི་བར་ཌེ་ལ་ང་རང་ལ་རྔན་པ་ཟེར་བསྐུར་རེད། ང་རང་སྙིང་རྗེ་ད་ཁོང་ཚོའི་དཀའ་ལས་རྒྱག་རྒྱུ་གི་པེ་ཤ་རེད། པེ་ཤ་དེ་ལས་སླ་བོ་ཡོད་མ་རེད་ར། ས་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 དཀའ་ལས་རྒྱག་རྒྱག་རྒྱག་བྱས་ནས་ང་ཚོ་ལ་བསྐུར་རྒྱུ་རེད། ང་དམིགས་བསལ་ད་ང་རང་རྔན་པ་ཟེར་ད་ང་ག་མི་འདུག་ཏིས་ཅི་ཡོད་ནའི་འགྲིག་ས་རེད་བསམ་སོང་ཡ། ང་རང་འོ་དེ་ཐོག་ནས་ཨ་ཅག་གི་མིང་ལ་ཨ་ཅག་སྐྱེས་སྐར་རེད། ང་རང་འདི་ལ་གའུན་ཅིག་ཡོད་རེད། གའུན་འདི་ལ་སྐྱེ་དམན་དང་ཁྱོ་ག་འདི་ལ་བུ་མོ་དྲུག་དེ་འདྲ་ཡོད་རེད་ཡ། བུ་མོ་གཅིག་ང་ཚོ་བུ་མོ་དྲུག་ཡོད། ནང་ཧང་སང་སྐྱོ་བོ་རེད། མོ་རང་ལ་ཨ་ཅག་གི་སྐྱེས་སྐར་ཉིན་མོ་འདི་ལ་ཡ་ཏ་རིག་7་ཉིན་མོ་འདི་ལ་ང་རང་གི་རེ་ཤན་ཏིས་ཌིས་ཊི་རི་བིའུཊ་བྱས། ཌིས་ཊི་རི་བིའུཊ་ན་མང་པོ་སྤྲད་ར་མ་སོང་། ད་ང་རང་དཔག་ཚོད་ངེད་ཀྱིས་སྤྲད་ཡོད་ཨ། ཁོང་ཚོ་ལ་འབྲས་ཀི་ལོ་10། ད་ལི་ཀི་ལོ་3། བཙོང་ཀི་ལོ་3། སྣུམ་པེ་ཀེཊ་3། ཨ་ནི་སྒོ་ང་ཊེ་གཅིག་བྱ་ཤ་གཅིག་བྱ་ཤ་ཨེ་འདི་རྡོག་རྡོག་ཡོད་ཨ། འདི་གཅིག་དང་ཕྱེད་ཀ་ཚ་ཨེ་འགྲོ་ཞུ་ཡོད་ད། གཅིག་ཚ་ཟེར་ན་གཅིག་ཕྱེད་ཀ་ཨེ་འགྲོ་ཡོད། ཀི་ལོ་2་མ་ཟིན་ཟེར་ཡོད་ཨ། བྱ་ཤ་ཨ་ནི་ཨ་ལུ་ཀི་ལོ་5། ཨ་ནི་ད་ལི་ཀི་ལོ་2། ཁོ་རང་ཚོ་ལ་དགོས་ཡ་ཡོད་རྒྱུ་ང་རང་གི་ཐོག་ནས་ཡ། འོ་ནི་དེ། ཁ་པ་སྟ་པ་སྟ་ང་སྤྲད་ལ་ང་ལ་འདི་མེད་ཡོད། ང་རང་ཐོག་ནས་ཏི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 ས་བྱས་ན་ཨ་ཅག་མོ་རང་ཡི་དགེ་བ་ས་རེད་ར། སྙིང་རྗེ། ཨ་ཅག་མོ་རང་དཔེ་བཀའ་དྲིན་ཆེན་པོ་ཡིན། རྒྱ་གར་དེ་འདྲའི་སྙིང་རྗེ་ཞུ་ཡོད་དགའ་ཤ། ཁོང་ཚོ་ཡོད་དགའ་ཤ་ར། འོ་འདི་འདྲ་བྱས་ཡིན། ང་རང་ཡང་དཔེ་ཡག་པོ་བྱུང་སོང་། ད་ད་རིང་ག་རེ་ཁ་སང་ཏ་རིག་7་ཉིན་མོ་དེ་ལ་ཁོང་ཚོ་ཕ་ལ་བར་ཌེ་བཏང་ཕྱིན་པ། ད་ངས་འདི་བི་ཌིའོ་འདི་གི་ཏིས་ཅིག་བླུག་ར་སྟོང་པ་མེད་བླུག་ཡ་ཡིན། ང་འདི་འདི་འདྲ་རེད། ཨ་ནི་ཨ་ཅག་ལ་ང་རང་དུ་མི་ཚང་མ་ནི་ཨ་ཅག་ལ་ཐུགས་རྗེ་ཆེ། ཨ་ཅག་ལ་དཔེ་བཀའ་དྲིན་ཆེན་པོ་ཡིན་ར། འོ་འདི་ལས་དཔེ་ཡག་པོ་ཡིན་ཅེ། འདི་འདྲ་བར་ཌེ་བཏང་ཡ་འདྲ་དང་འདི་གི་ད་གོ་སྐབས་ཅིག་ང་རང་ལ་བལྟས་སོང་། ཨ་ཅག་གི་ར་ང་ལ་ཅི་ཅག་ལ་རེད། ང་རང་དུ་མི་གང་གང་ར་གང་ཡང་ངས་བྱེད་ཡིན་ར། འོ་འདི་འདྲ་ཞིག་ལ་ཡིན། ཨ་ཅག་ར་དཔེ་བཀའ་ཡིན་ལ་ན་ཚ་མ་ཡོང་བ་ཞུ། བྱ་བ་ལ་ལུས་ཡོང་ཞུ། ཡ་ག་རེ་རེ་ཞིག་འཆི་བ་ཡིན། ཆོས་ལུགས་ད་འདི་ད་འདི་ནི་གི་སེམས་ཡ་སེམས་ཡ་ད་ཆོས་ལུགས་ཡིན་འདི་ལི་སོ་ནུ། ཆོས་ག་ཟུམ་ཚ་རེ་ཚ་རེ་དན་ད་བུང་ང་བུང་ང་ལོ་སུམ་ཚ་རེ་ད་འགོབ་ཆུ་མེ་ས། ནམ་མཁའི་སྐར་མ་ལེ་རུ་ར་སྤང་གི་མེ་ཏོག་འཇའ་རུ་ར་ངའི་སེམས་ཁ་ཆེ་ར་བ། ད་ང་ཚོ་བྲེལ་བ་འཚུབ་འཚུབ་ཆགས་སོང་། ཞོགས་པ་ནས་འོ་དེ་བས་ཨ་ཅག་ཡི་བི་ཀ་བཏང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 ་བྱེད་ནི་ཡོད། ད་ད་ལྟ་ཚར་སོང་གཞི་ནས་ཡ། ད་བྲེལ་བ་འཚུབ་འཚུབ་ག་ཅ་ལག་ཚང་མ་དཔེ་བྱིན་ག་རི་ན་ཨ་ནི་ཅོ་ཅོ་ཨ་ཅེ་མོ་ཊ་སྐད་བཏང་ཡིན། ད་རྒན་གསོ་ཁང་ལ་འགྲོ་དུས་ད་རིང་ཨ་ཅག་མོ་རང་གི་བུ་རྒན་པ་ལོ་10་ཟིན་གོ་རེད། ཁོ་ཡི་སྐྱེས་སྐར་རེད། ཨ་ནི་རྒན་གསོ་ཁང་ལ་བཏང་ཡ་རེད། འོ་འདི་ད་ང་ཚོ་དེ་འགྲོ་དུས་ག་ལེ་ག་ལེ་སྟོན་གི་སྟོན་གི་བྱེད་གོ། ཡ་བླ་མ་དེ་ཨ་ནོ། ད་དེ་ང་ཚོ་ཡག་པས་རྒྱལ་དུས་ཚོད་ར་མ་ཏིས་རྔམ་སྐྲག་སྐྱེ་ས་རྒན་གོ་ར་ཁ་ལག་ཏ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 ག་ར་མོ་མོ་བྱེད་ར་དེ། སྐད་གཞན་པ་འདི་ཏུ་པས་འདི། ད་དེ། ད་འགྲོ་ཡ་རེད་ལེ་ད། ད་ཅི་འགྲོ་ཡ་མ་ད་ག་སི་ཐམ་ཐམ་ད་ཡ་ཁོ་ནང་དེ་དེ་ར་ཉོ་ཁུ་ར་ཉིན་རྗེ། དེ་སི་ད་བེ་ཅུ་ཉིན་རྗེ། ང་ཚོ་ག་རི་བཏང་ངེ། ཡོད་ར་ཐེམ་པོ་ར་ཞིག་ཉིན་རྗེ། ཨོ་ད་ང་ཚོ་རྒན་གསོ་ཁང་། ང་ཚོ་ཨུ་རི་ས་གཞིས་ཆགས་ཀྱི་རྒན་གསོ་ཁང་རེད་ལེ། གཙང་མ་གཙང་མ་ཡོད་ད་རྒན་གསོ་ཁང་། དོ། དགོན་པ་རྒན་གསོ་ཁང་ལ་ཞིག་ང་ཚོ་འགྲོ་དེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་མོ་མོ། ཌེ་ཀོ་རེ་ཤན་བྱེད་པ་རེད། ཞུ་གི་ནི་ལས་བ་དང་ཡག་པོ་འདུག་གཞན་ང་ཚོ་མོག་མོག་བཟོས་དེ་ར་ལས་ཀ་ཚང་མ་ཟ། ད་ང་ཚོ་ཌེ་ཀོ་རེ་ཤན་ལས་དེ་བ་ར་ཅིག་ད་ང་ཚོ་ལན་འཇོ་རེ་ཅིག་བྱེད་རེད་ཡ། ཌེ་ཀོ་རེ་ཤན། ད་ང་ཚོ་ཡ་རྒན་གསོ་ཁང་ནང་དེ་རྨོ་མོ་ལོ་ཆེ་ཤོས་ཡ་རྨོ་བུ་མོ་ཚོ་ང་ཚོ་ཨོན་ལ་ཀེག་བ་རོ་ཞིག་ད་ལ་ཀེག་ཡ་ཨ་ནི་ད་རྣམ་པ་ཚོ་སྟོན་སྟོན་བྱུང་ར། ཨ་ཏི་གྲགས་པ་ཚེ་རིང་རོ་ཤི་ལས་ད་བྲེལ་ལ་འཚུབ་འཚུབ་རོ་ཆ་ས། འོ་དེ། དེ་རྨོ་མོ་རྨོ་བུ་མོ་ཆེ་ལ། ཡ་དེ་ཚང་མ། ནི་སྐྱོན་པ་ཤོར་ལ། ད་ང་ཚོ་མོ་ཡོད་ལ་ཤོད་ད་རྨོ་མོ་ཀེག་གཏུབ་རོགས་བྱེད་ད། Happy birthday ལ་ལ་ཅག Happy birthday to you. Happy birthday to you. Happy birthday, dear Tenzin Ugyen. Happy birthday to you. འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། ཁྱེད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། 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 ལོ་99་རེད་རྨོ་མོ་ལོ་ ཚེ་རིང་བ་ཤོག་ད་ང་ཚོ་ཁ་ལ་དྲི་ལ་བདེ་བ། ཨ་ནི་ང་ཡང་རྒྱ་ནག་ལ་འགྲོ་ཡག་སྐོར་སྐད་ཆ་མང་པོ་བཤད་བསྡད་ཡོད། བྱས་ཙང་སངས་རྒྱས་ཀྱི་ཆོས་སྤུས་དག་པོ་བྱེད་དུས་བློ་བདེ་པོ་བྱེད་ཨ། ཨ་ནི། རྨོ་མོ་པ་སངས། དེ་ང་ཚོ་མ་འདྲ་ཅིག་སྤོ་བོ་སྟོབས་རྒྱས། དེ། བསྟན་འཛིན་ཨོ་རྒྱན་རྨོ་པ་སངས། བསྟན་འཛིན་ཨོ་རྒྱན། ཨོ། བསྟན་འཛིན་ཨོ་རྒྱན། ཨོ། ན་ཚ་མི་བདེ་བ་ལམ་འགྲོ་ཡག་པོ་ངོ་དཀར་མོ་བཀྲ་ཤིས། ནང་མི་ཚང་མ་ཨ་ཅག་འོང་བ་ཤོག་བཀྲ་ཤིས་བདེ་ལེགས་གྲངས་མེད་ཡིན་འདུག་ཨོ་ཐུགས་རྗེ་གནང་། རྨོ་སྨོན་ལམ་ཡོད་རྒྱག་ས་དེ། ན་དེ་ང་ཚོ་དེ་ལ་སྤོ་སྤོ་བྱེད་ཡིན་དེ་ཤེས་ཡ། ཨ་ལེ་འོ། སྤོ་སྤོ་ཟ་ཐུབ་མ་རེད་ཟ། སྤོ་སྤོ་ལ་སྤྲད་དགོས་རེད་ཟ་དེ། ମୁଁ ଖାନା ପାଟିରେ ଦଉଛି। ཨ་ལེ་ཨ་ལེ། ཨ་མོ་གཅིག་པོ་གཅིག་པོ་རེད། ལ་རྨོ་མོ་དེ་ཇུས་མངར་མོ་ཞེ་དྲག་མེད་དེ། ལ། ཨམ་ཆི་གུ་མེད་ཟེར། དེ་ང་ཚོ་ཨ་ནི་དགེ་ཚུལ་དབང་གི་དགོན་པ། བསྟན་འཛིན་ཨོ་རྒྱན་ཚེ་རིང་བ་དང་ན་ཚ་མ་ཡོང་བ་ཤོག་སྨོན་ལམ་ཡོད། དེའུ་ཐང་པོ་ཡོད་སྨོན་ལམ་ཡོད། ནི་དཔེ་ཡག་པོ་བྱུང་སོང་། ད་ད་རིང་དགེ་ཚུལ་ཁང་ལ་རྒན་གོག་ཚང་མ་ལ་རྩམ་པ་དང་། ཨ་ནི་ཨ་ཅག་མོ་རང་གི་གེགས་རྒྱག་ལ་སོང་། སྒོར་མོ་200་200་ཚང་མ་ལ་གེགས་རྒྱག་ཡིན། ད་རིང་དཔེ་ཡག་པོ་བྱུང་སོང་། ཁོ་ཡི་འཁྲུངས་སྐར་ཡ་ཡག་པོ་དཔེ་ཧང་སང་ཚགས་ཚུད་པོ་དཔེ་ཡག་པོ་བྱུང་སོང་། ནི་ཨ་ཅག་མོ་རང་ཡང་མི་རེ་རེ་ལ་སྒོར་མོ་200་200་གེགས་རྒྱབ་ལ་ཟེར། སྒོར་མོ་200་200་ཚང་མ་ལ་གནང་ཡིན། མཉམ་པོ་ལ་ཇུས་དཔེ་གྲང་མོ་མངར་མོ་ཞེ་དྲག་མི་སྐྱོ། ཨོ་ཤན་བཏང་ཡིན། རྒན་གོག་ལ་ཏག་ཏག་འདུག་ཨ་ནི་རྩམ་པ་རེ་རེ། ཨ་ནི་ཁ་ལག་ཡང་སྟབས་དཔེ་དྲག་རྒྱུ། ང་རང་ནང་ལ་བཟོས་ཡིན། སྟབས་བདེ་ཡ་དུམ་བདེ་ཡ་སེམས་པ་ཡིན་ནའི་སྐྱིད་ཡ་ལྷོད་ལྷོད་བྱས་ནས་ང་རང་ཚོ་ད་ད་ལྟ་དུས་ཚོད་འདི་ཚར་སོང་། ཁ་ལག་ད་ད་ལྟ་ཁ་ལག་གྲ་སྒྲིག་བྱེད་དགོས་རེད། ཨ་ནི་དེ་སྙིང་པོ་ཐུང་ཐུང་བྱེད་དགོས། ཡ་ད་ཆུ་ཚོད་2་པ་ཟིན་ཤག་ད་ནང་འགྲོ་ར་ཁ་ལག་ཟ། ངལ་གསོ་རྒྱབ་ར། ཡ་ད་ཚར་སོང་། ཡག་པོ་དཔེ་བྱུང་སོང་། ཆོས་ལུགས་ད་འདི་ད་འདི་ནི་གི་སེམས་ཡ་སེམས་ཡ་ད་ཆོས་ལུགས་ཡིན་འདི་ལི་སོ་ནུ། ཆོས་ག་ཟུམ་ཚ་རེ་ཚ་རེ་དམ་ད་བུང་ང་བུང་ང་ནོ་སམ་ཚ་རེ་དང་གོ་ཆུ་མེ་ས། ནམ་མཁའི་ཁུར་མ་ལེ་རུ་ར་སྤང་གི་མེ་ཏོག་འཇའ་རུ་ར་ངའི་སེམས་ཁ་ཆུ་ར་བ། ལྷ་ཡི་སྲས་མོ་འཇའ་མེ་ན་བུ་ང་མེ་ཏོག་དྲི་བའི་ན་ཆོས་ཟུམ་ཉི་མ་མ་ཐུབ། འབུམ་ཆོས། ཁྱོད་ད་ཧིང་གཏམ་ཧིང་གཏམ་བཤད་དེ་བསྡད་ད་བསྡད་ད། མི་ཚེ་གཅིག་རང་ཧིང་གཏམ་བཤད་གོ་ནོ། བུམོ་ཁྱོད་ད་ཕ་མ་ཕ་མ་སྟབས་བདེ་བསྡད་ད་བསྡད་ད། སེམས་ཁ་དགའ་བ་ཚད་མེད་བྱུང་མེད་ས། གནམ་ལས་གནམ་ལྕགས་བེ་རུ་ར། ས་ལས་ས་ཆུ་བེ་རུ་ར། ཆོས་ལུགས་དགའ། ད་རྒྱབ་མཆོད་ཚང་མ་བཞེངས་ཚར་ཡིན་ར། ད་ང་དགོན་པ་ནས་མར་ཐོན་ཏེ། དཔེ་ཡག་པོ་བྱུང་སོང་། རྒྱབ་མཆོད་བཞེངས། ཁོ་རང་ཚོ་ནང་མི་གསུམ་སྒང་ལ་ལྷ་མོ་ཚོ་འཕྲིན་བཅོལ་བཏང་ཡིན། ཨ་ནེ་དགོན་པ་སླེབས་ཡོད། ང་རང་ཚོ་ཀེམ་གསུམ་པ་གི་ཨ་ནེ་དགོན་པ་སླེབས་ཡོད། རྒྱབ་མཆོད་པར་པ་ཡིན་པ། དེ་ད་རེས་ཨ་ཅག་མོ་རང་གི་སྐྱེས་སྐར་རེད། འདི་ལ་རྒྱབ་མཆོད། ཨ་ཅག་མོ་རང་དང་སྤུ་གུ་གཉིས། བསྟན་འཛིན་ཡིད་སྨོན་དང་བསྟན་འཛིན་ཨོ་རྒྱན། ཁོ་རང་ཚོ་གསུམ་ཉིན་གང་ལ་རྒྱབ་མཆོད་གསུམ་བཞེངས་ཡིན་ཡ། གསུམ་བཞེངས་ཡོད་རེད། གཅིག་ཕ་ཡ་ད་ལྟ་ཨ་ན་གཙང་མ་བཟོས་ཏེ་བཞག་གཅིག་ང་ད་ལྟ་དེ་པར་དེ་ཡིན། ད་དེ་རྒྱབ་མཆོད་ད་ལྟ་འདི་གཅིག་ང་རང་དེ་ཕྱེད་ཀ་པར་ཡིན་པ། འདི་བ་བོ་དེ་ལྷག་སོང་། ད་འདི་གཅིག་གྲ་སྒྲིག་བྱེད་དེ་རེད། ཨ་ནི་གཅིག་དེ། ད་ཁོང་ཚོ་གསུམ་མིན་ག་ལ་ཡ། ཡིན་ཚང་མ་གྲ་སྒྲིག་ཡིན། ད་འདི་ཕ་ཆོས་དེ་བཞེངས་ཚར་ན་ཨ་ནི་འདི་བཞེངས། ཨ་ནི་འདི་བཞེངས་ཡིན། ང་ཚོ་གང་སླེབས་སོང་དེ། ད་ཁོང་ཚོ་ནང་ཡིན་འདིར་ད། ད་ཚང་མ་ཁང་པ་ཡག་གྲས་ད། ཆ་ད་ཡིན་འདིར་ད། ཁོང་ཚོ་གཅིག་པུར་ད་དེ་སྙིང་རྗེ། ཁོང་ཚོ་གཅིག་པུར་ཁང་པ། ཞུ་ན་ཚ་གྲས་སྙིང་རྗེ་ཁང་པ། པ་ཕ་དེ། ཨ་མ་དེ། སྤུ་གུ། དེ། སྙིང་རྗེ། ད་དེ་ང་ཚོ་དེ་སྒང་ལ་སླེབས་ཡིན། ད་ནང་ཨིན་དུས་དེ། ནང་ཨོའི་ཞུ་ན་ཚ་བར་ད། གཞན་པ་ཚོ་ནང་ད་དེ་སི་མེན་ཡོད་ཡག་གྲས་ད། ཚང་མ་ཁྲག་ཁྲག་ཡོད་ད། ད་ཁོང་ཚོ་མོ་རང་ལ་སྤུ་གུ་དཔེ་མང་པོ། སྤུ་གུ་དྲུག་དེ་འདྲ་ཡོད་རེད་ཡ། ཁང་པ་ད། ཁོང་ཚོ་གསུམ་ད་དེ་སྤུ་གུ་དེ་སྙིང་རྗེ། ད་ཁང་པ་ཨིན་དེར་ད། ཨིན་དེ་ན་ད་འདོད་དེ་སྐོར་ད་མི་ཚེ་སྐྱེལ། ད་དེ་ཨིན་དེ་དེར་ད། ཨ་མ་མ་སྙིང་རྗེ་ད་ག་འདི་དེ་ཤོད་དེ། ལ་ནང་འགྲོ་རེད། ཨ་ནི་ད་རིང་སྙིང་རྗེ་ད་ང་ཨ་ཅག་ཅིག་ཡོད་སུད་སི་དེ་མོ་ཨ་ཅག་སྐྱེས་སྐར་རེད། ཁ་སང་མདང་དགོང་ཏ་རིག་7་ལ་ཡ། ཨ་ནི་ཁོང་ཚོ་ལ་སྙིང་རྗེ་ང་ར་ཐོན་ཏེ། སྟོང་པ་མེད་དེ་ཁྱི་ལས་ར། སྒོ་ང་རོ་ཆི་ཡོད། སྒོ་ང་འབྲས་གཅིག་ནི་འབྲས་ཀི་ལོ་10། ཡ་གི་ད། 10 केजी हो। এটা ভিতরে 10 কেজি হচ্ছে চাওয়াল, হ্যাঁ। ও, এটা অন্তা চেয়ে গুটে হচ্ছে। ও, এটা পিলা পাই খোঁচা হচ্ছে। ঠিক আছে। ପିଲା ପାଇଁ ଖୋଜା ଅଛି। ହଳଦୀ ଗୁଣ୍ଡ କିଲୋ ଅଛି। କୁକୁଡ଼ା ମାଂସ। ཡ་སབ་ཇི། དེ་ཚོ་ཚང་མ་ཉོས་ཡིན། ད་ཇུས་ཉོས་ཡིན། ད་ལི་ཀི་ལོ་3་ཉོས་ཡིན། ཨ་ལུ་ཀི་ལོ་4་ཉོས་ཡིན་ར། བཙོང་ཀི་ལོ་3་ཉོས་ཡིན། སྤུ་གུ་དེ་ཚོ་ལ་རྔན་པ་ཏིས་ཉོས་ར། གཞན་པ་དམིགས་བསལ་མང་པོ་འདི་ནས་ཉོས་ཡ་མི་འདུག་ཅི་ཀན་ཉོས་ཡིན། ཅི་ཀན་ར། और बोलो। ओ, आजा का बर्थडे ना, और कुछ बोलो। Thank you, आजा। Thank you, आजा। कल तुम्हारा बर्थडे है ना, इसलिए हमको ये सब देता है ना, आपको thank you. དེ་སྤུ་གུ་དཔེ་མང་པོ་རེད་མོ་ལ་དེ། དེ་ཨ་མ་དེ་ཧང་གི་གཉིས་འགྲོ་དེ་ད་དེ་སྙིང་རྗེ། དེ་སྙིང་རྗེ་ད་ཁང་པ་ཨིན་དེར་དེ། ད་ཚ་སོ་ཨ་ནི་ར་ཤིན་དང་རྔན་པ་དང་ཚ་ར་བི་རེ་ཏེ་ད་ང་ནང་ལོག་དེ། དཔེ་ཡག་པོ་བྱུང་ས། རང་ཚོ་ཡུལ་ག་ཤ་སྙིང་རྗེ། ཕྲུ་གུ་དེ་ཚོའི་ནམ་རྒྱུན་ནས་རྔན་པ་ཡིན་ཏེ་ད་ཚ་ར་པི་རེ་རུ་ཟས་ར་གོ་མ་ར་ལེ་བ་ད་རྔན་པ་ས་ཁ་པེ་གའུ་ཤུང་ཤ་ར་མ། རྣམ་པ་ཚོ་ཁ་ལག་ཟ་གི། ཉི་མ་འདི་ཟམ་པ་འདི་རྒྱབ་དུས་རེད་ག་རེ་གཅིག་ལ་འདུག་ཨ། འདི་རྒྱབ་དུས་མི་མང་པོ་དཔེ་གྲོངས་ས་ཡོད་ཨ། ཁོང་ཚོ་སེམས་པ་དགོང་དག་དེ་ནས་མ་ལམ་ཁར་ཀ་ཡི་རི་ལ་ཡོད་འདུག་གས།